སློབ་ཕྲུག་གི་ནང་ལ་ད་ལྟ་རྫོང་དཔོན་ཟུར་པ་སྒྲོལ་མ་ལགས་ནང་བཞིན། དེ་ནས་ཚོང་པ་དང་ཨ་ནི་དེ་འདྲའི་དཔོན་རིགས་ཁག་དེ་འདྲའི་མང་པོ་ཡོད། སྤུ་གུ་དང་ཡང་ལོ་རྒན་པ་ལོ་ཆེན་པོ་ཡང་ཚང་མ་མཉམ་དུ་བོད་སྐད་སྦྱང་གནང་གི་ཡོད་རེད་པ། ད་ཁྱེད་རང་ཚོ་བོད་སྐད་སྦྱང་ཡ་འདི་སོ་སོའི་སྐད་གལ་ཆེན་པོ་བརྩིས་ནས་ཁྱེད་རང་ཚོ་བོད་སྐད་སྦྱང་ག་ཕེབས་ཀྱི་ཡོད་རེད་པ། ད་བོད་སྐད་འདི་སོ་སོའི་སྐད་འདི་སོ་སོའི་ངོ་བོ་རེད། སྐད་མ་ཤེས་ན་ང་ཤར་པ་ཡིན་ལབ་ཡ་ཡང་མཚན་ཉིད་དང་ལྡན་པ། མཚན་ཉིད་ཟེར་ན་definition པ་རི་བྷ་ཤ། མཚན་ཉིད་དང་ལྡན་པ་མ་རེད། རྟ་མང་ཡིན་ན་ཡང་རྟ་མང་གི་སྐད་མ་ཤེས་ན་རྟ་མང་ཡིན་ཟེར་ནས་ལབ་ཡ་དཀའ་ལས་ཁག་པོ་རེད་བ། ཤར་པ་ཡིན་ན་ཡང་ད་ག་རེད། ད་ཁྱེད་རང་ཚོ་རྡོ་རྗེ་གླིང་གི་ནང་ནས་ཨ་ཡོད་ཀྱི་ནང་ནས་ད་ཡོད། སྒོ་ང་གི་ནང་གི་སེ་ཐིག་ཟེར་ན་མཁྱེན་གྱི་ཡོད་པས། ཨ་ཡོད་ནང་གི་ད་ཡོད། སྒོ་ང་གི་ནང་གི་སེ་ཐིག་ཟེར་ན། རམ་རོ་པ་ན་རམ་རོ། ཨ་ཡོད་ནང་གི་ད་ཡོད་མི་ཡག་པོ། ཡག་པོའི་ནང་ནས་ཡང་སྒོ་ང་གི་ནང་ནས་སེ་ཐིག་ཟེར་ན་སྒོ་ང་གི་ནང་ལ་སེ་ཐིག་བྱུང་གི་འདུག་བ། ད་དེ་འདྲའི་གི་མི་གལ་ཆེན་པོ་ཨ་ཡོད་ཀྱི་ནང་ནས་ད་ཡོད། སྒོ་ངའི་ནང་གི་སེ་ཐིག་ག་ཡིན་ཟེར་ན་ཁྱེད་རང་ཚོ་སོ་སོའི་སྐད་གལ་ཆེན་པོ་བརྩིས་བྱས། ཆོས་གལ་ཆེན་པོ་བརྩིས་བྱས་ཕེབས་ཀྱི་ཡོད་རེད་པ། ད་ག་རེ་ཞུ་དགོས་རེད། ནེ་པ་ལི་སྐད་སྐྱོན་ཐུབ་ན་དཔེ་མི་སྲིད་ཡག་པོ་རེད། དེའི་མཉམ་དུ་དབྱིན་ཇིའི་སྐད་ཕ་རན་སི་སྐད་དེ་འདྲའི་ག་ཚོད་མང་ང་མཁྱེན་ནས་དེ་ཙམ་གྱིས་ཡག་ག་རེད། ཡིན་ན་ཡང་དང་པོ་སོ་སོའི་ངོ་བོ། སོ་སོའི་སྐད། སོ་སོའི་སྐད་མ་ཤེས་ན་དབྱིན་ཇིའི་སྐད་ཡག་པོ་ག་ཚོད་བརྒྱབ་ནས། སོ་སོ་བོད་པ་ཆགས་ཐུབ་ཀྱི་མ་རེད། ཤར་པ་ཆགས་ཐུབ་ཀྱི་མ་རེད། རྟ་མང་ཆགས་ཐུབ་ཀྱི་མ་རེད། འབྲས་ལྗོངས་པ་ཆགས་ཐུབ་ཀྱི་མ་རེད། བྱས་ཙང་ཁྱེད་རང་ཚོ་ད་དེ་མན་ཇུ་ཤྲི་གི་གོ་སྐབས་ཡག་པོ་ཞེ་པོ་ཅིག་གནང་ཡོད་རེད། སོ་སོ་བོད་སྐད་སྦྱང་ས། འཛིན་ཁང་ཡག་པོ་ཚང་མ་ཡག་པོ། ཨ་ནི་འདི་འདྲའི་ཅིག་གོ་སྒྲིག་གནང་ཡོད་རེད། འདི་འདྲའི་ཅིག་གི་ནང་ལ་ང་ལ་བོད་སྐད་བསླབ་ཡག་གི་གོ་སྐབས་རག་བྱུང་། དེ་ནས་ངའི་གོ་སྐབས་རག་པའི་རིང་ལ་སེམས་པ་རྣམ་དག་གིས། སེམས་པ་རྣམ་དག་ཟེར་ན་མཁྱེན་གྱི་ཡོད་པས། སེམས་པ་རྣམ་དག་གིས་ཟེར་ན་with pure motivation། སེམས་པ་རྣམ་དག་གིས་ངས་དེ་ཞབས་ཕྱི་ཞུས་པ་ཡིན། སེམས་པ་རྣམ་དག་གིས་ལོ་23། ད་ང་དེ་ལོ་23བོད་སྐད་བསླབས་པ་རེད་བ། བསླབ་པའི་སྐབས་ལ་ད་ལས་ཁུངས་ལ་ཕྱག་ལས་གནང་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ནས་ཁོང་ཚོ་ཡང་གནས་སྤོས་བྱས་ཟེར་ན་transfer། གནས་སྤོས་བྱས་པ་ཡིན་ན་ཡང་ཁོང་ཚོ་མ་ཕེབས་རང་ཕེབས་རེད་བ། དེ་འདྲ་བྱས་བྱས་མུ་མཐུད་ནས་བོད་སྐད་སྦྱང་མཁན་དཔེ་མི་སྲིད་ཉུང་ཉུང་རེད། ད་མུ་མཐུད་ནས་བོད་སྐད་སྦྱང་གནང་མཁན་ལྷག་པ་ལགས་རེད། ད་ཁོ་རང་ཚོ་ནང་བཞིན་སློབ་ཕྲུག་དེ་འདྲ་ཕེབས་པ་ཡིན་ན་ང་ཚོ་ཡང་སེམས་ཤུགས་འཕར་གྱི་འདུག་ངས་འདི་བསླབ་པ་ཡིན་ན་མི་གཅིག་ལ་ཕན་ཐོགས་ཀྱི་ཡོད་ས་རེད་བསམ་བསམ་ཡོང་གི་འདུག་ད་ད་ལྟ་དེ་མན་ཇུ་ཤྲི་གི་ནང་ལ་སློབ་ཕྲུག་གི་ནང་ནས་ལོ་ཡུན་རིང་ཤོས་སློབ་སྦྱོང་གནང་མཁན་ལྷག་པ་ལགས། བཟང་པོ་ལགས། གུམ་ལ་བཞུགས་མཁན་བཟང་པོ་ལགས། ཨ་ནི་མ་ཡ་ཝ་སི་གི་སུ་མན་ལགས། ཁོང་ཚོ་གསུམ་རེད། ད་བར་དུ་འདི་ལ་ག་རེ་ཟ། ང་དེ་བོད་སྐད་བསླབ་པའི་སྐབས་ལ་མེ་འཁོར་བབས་ཚུགས་ཡོད་རེད་པ། མེ་འཁོར་བབས་ཚུགས་ཟེར་ན་མཁྱེན་གྱི་ཡོད་པས། Railway station། མེ་འཁོར་བབས་ཚུགས་ལ་བོད་སྐད་བསླབ་མཁན་ནང་བཞིན་རེད། ཁ་ཤས་ད་ཁོ་ཚོ་མེ་འཁོར་ཡོང་ཡ་ལ་དུས་ཚོད་ཏོག་ཙམ་ཡོད་ན་ཏོག་ཙམ་ཉན་ནི་འགྲིག་གི་རེད། ཨ་ནི་དུས་ཚོད་ཟིན་ན་འགྲོ་གི་ཡོད་རེད། མུ་མཐུད་ནས་བོད་སྐད་སྦྱང་མཁན་ཡོད་མ་རེད། ད་ཁོ་ཚོ་ལ་ཁག་ཡ་མི་འདུག་མཚམས་མཚམས་གནས་སྤོས་བྱེད་ཀྱི་ཡོད་རེད་པ། དེ་མཚམས་མཚམས་ད་དུས་ཚོད་རག་གི་མི་འདུག་གསུང་གི་རེད་པ། ཞོགས་ཀས་ཁ་ལག་ཟ་ཡ་ནི་དུས་ཚོད་རག་གི་ཡོད་རེད། ག་རེ་ཟ། ཆང་ས་ལ་འགྲོ་ཡ་ནི་དུས་ཚོད་རག་གི་ཡོད་རེད། མི་ཤི་སྐྱིད་སྡུག་ཐུག་ས་ལ་འགྲོ་ཡ་དུས་ཚོད་རག་གི་ཡོད་རེད། ཡིན་ན་ཡང་བོད་སྐད་སྦྱང་ཡ་དུས་ཚོད་རག་གི་མི་འདུག་གསུང་གི་ཡོད་རེད། དེ་འདྲ་བྱེད་དུས་ཙམ་ནས་གོ་སྐབས་ཡག་པོ་ཞེ་པོ་ཅིག་རྡོ་རྗེ་གླིང་ནང་ལ་དངོས་གནས་དྲང་གནས་བསམ་པ་རྣམ་དག་གིས་སྤྱི་ཚོགས་ལ་ཞབས་ཕྱི་ཞུ་མཁན་མན་ཇུ་ཤྲི་འཇམ་དབྱངས་བོད་ཀྱི་རིག་གཞུང་གཅིག་པོ་རེད། བསམ་པ་རྣམ་དག་གིས་ཁོ་རང་ཚོས་འདི་འདྲའི་གྲ་སྒྲིག་བྱས་བྱས་སྒོར་མོ་འབུམ་མང་པོ་འགྲོ་སོང་བཏང་བྱས་གློག་དང་ད་ཆུ་དང་དེ་ཚོ་འགྲོ་སོང་དཔེ་ཆེན་པོ་རེད། ཡིན་ནའི་སློབ་ཕྲུག་མཚམས་མཚམས་མང་པོ་ཡོང་གི་ཡོད་རེད། མཚམས་མཚམས་ཉུང་ཉུང་ཡོང་གི་ཡོད་རེད། ཡིན་ནའི་ལས་ཁོ་ཚོ་སེམས་ཤུགས་མ་ཆག་པ་བྱས་བྱས་ཁོ་རང་ཚོས་ལྟ་རྟོག་གནང་གི་ཡོད་རེད། དེ་ནས་ད་བོད་པ་དང་ཤར་པ་འབྲུག་པ་འདི་འདྲ་ཚང་མ་བསྡོམས་ན་ད་འབུམ་ཁ་ཤས་ཡོད་རེད་རྡོ་རྗེ་གླིང་ལ། ཡིན་ན་ཡང་འདིའི་ནང་ནས་ཁྱེད་རང་ཚོ་གཅིག་པོ་བོད་སོ་སོའི་སྐད་གལ་ཆེན་པོ་ བརྩི་མཁན་ཁྱེད་རང་ཚོ་གཅིག་པོ་རེད་པ། དེ་ནས་སོ་སོའི་སྐད་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད། སྐད་ཤེས་པའི་ཆེད་ལ་སོ་སོའི་ལུགས་སྲོལ། སོ་སོའི་ལུགས་སྲོལ་གྱི་མཉམ་དུ་ནང་པའི་ཆོས་ག་རེ་རེད་འདི་ཡང་མཁྱེན་དགོས་ཀྱི་ཡོད་རེད། དེ་འདྲ་བྱས་བྱས་ད་ཁྱེད་རང་ཚོ་སོ་སོའི་གི་སྐད་གལ་ཆེན་པོ་བརྩིས་གནང་བ་ལ་ཐུགས་རྗེ་ཆེ། ད་ང་ཚོ་འདི་ཡོད་རེད་པ། འཛམ་བུ་གླིང་གི་ནང་ལ་མི་སློབ་སྦྱོང་ཡག་ཤོས། ཕྱུག་ཤོས་སུ་རེད་ཟེར་ན་ཇིའུ་རེད། ཇིའུ་དེ་ཚོ་ལོ་བརྒྱ་ཕྲག་ཁ་ཤས་སོ་སོའི་རྒྱལ་ཁབ་མེད་པ་ལ་འཛམ་བུ་གླིང་ག་ས་ག་ལ་འཁྱམས་ནས་ཕྱིན་པ་རེད། ད་ད་ལྟ་ད་རྒྱལ་ཁབ་གཞན་དག་ལ་འགྲོ་དུས་ཙ་ནས་དབྱིན་ཡུལ་ལ་ཆ་བཞག་པ་ཡིན་ན་ཇིའུ་ལ་དགའ་པོ་བྱེད་ཀྱི་ཡོད་མ་རེད། ཨ་མེ་རི་ཀ་ལ་ཆ་བཞག་ནས་ཇིའུ་ལ་དགའ་པོ་བྱེད་ཀྱི་ཡོད་མ་རེད། འཇར་མ་ནི་ལ་ཡང་ཇིའུ་སྟོང་ཕྲག་མང་པོ་བསད་པ་རེད་པ། ག་རེ་བསད་པ་རེད་ཟེར་ན་ཁོང་ཚོ་ཏོག་ཙམ་གཞན་དག་ལས་ཁོང་ཚོ་བརྩོན་འགྲུས་ཆེ་བ་ཡོད་རེད། མི་རིགས་གཞན་དག་ལས་ཁོང་ཚོ་བརྩོན་འགྲུས་ཆེ་བ་ཡོད་རེད། ཁོ་རང་ཚོའི་སྐད། སོ་སོ་རྒྱལ་ཁབ་ཡོད་མ་རེད། སོ་སོའི་སྐད་ཚང་མས་རྒྱབ་ཐུབ་ཀྱི་ཡོད་རེད། སོ་སོའི་སྐད་རྒྱབ་ཐུབ་ཀྱི་ཡོད་རེད། སོ་སོའི་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། འཛམ་བུ་གླིང་ག་པར་ཅིག་ལ་ཕྱིན་ན་ཡང་ཚན་རིག་པ། སའེན་ཊིསི། ཚན་རིག་པ་ཚང་མ་མང་ཆེ་བ་ཇིའུ་རེད། ཚོང་པ་ཕྱུག་ཤོས་མང་ཆེ་བ་ཇིའུ་རེད། ཁོ་ཚོ་གི་འདི་མི་འདི་ག་འདྲ་ཡོད་རེད་ཟེར་ན། དང་པོ་སོ་སོའི་ངོ་བོ་འདི་སྲུང་སྐྱོབ་བྱེད་དགོས་རེད། ངོ་བོ་སྲུང་སྐྱོབ་བྱེད་དགོས་རེད། ག་པར་ཅིག་ཕྱིན་ན་ཡང་ཁོ་ཚོ་ག་རེ་ལབ་དགོས་རེད་ཟེར་ན། ང་ཕ་མ་ཡིན་ན། ང་ལ་སྤུ་གུ་གཅིག་ཡོད་ན། ང་ལ་སྤུ་གུ་ལྔ་ཡོད་ན། སྤུ་གུ་གསུམ་ཨེམ་ཆི་བཟོ་མ་ཐུབ་ན། ང་ཕ་མའི་གོ་མ་ཆོད་པ་རེད་ཟེར་གྱི་ཡོད་རེད། དེ་འདྲ་ཟེར་མཁན་གྱི་མི་རིགས་ཅིག་རེད། ང་ཚོ་འདི་ཚོ་ལ་མིག་ལྟོས་ལྟ་དགོས་རེད་བ། ཨ་ནི་སྐད་གལ་ཆེན་པོ་ཞེ་དྲག་རེད། ཁྱེད་རང་ཚོས་དོ་སྣང་གནང་གི་ཡོད་རེད། འདི་འདྲ་ཟེར་རེད། དེ་ནས་ངས་ལོ་23་ཁར་ས་ཉམས་ཞིབ་བྱས་རྗེས། དེབ་ད་གསུམ་པ་བྲིས་ཀྱི་ཡོད། དེབ་གཉིས་བྲིས་པ་རེད་བ། འདི་ནང་ལ་ང་ཚོའི་སྐད་འདི་ཕྱི་རྒྱལ་མི་ལ་ག་འདྲས་འགྲེལ་བཤད་རྒྱག་དགོས་རེད། འདི་བསམ་བློ་མང་པོ་བཏང་བྱས། དེབ་གཉིས་བྲིས་ཚར་བ་ཡིན། དེབ་གསུམ་པ་འདི་བྲིས་ཀྱི་ཡོད། ད་འདི་ལས་ད་བོད་པའི་གི་སྐད་ཀྱི་བརྡ་སྤྲོད་དེབ་འདི་ལས་ཡག་ག་ཅིག་རྩ་བ་ནས་ཡོད་མ་རེད། འདི་ལས་ཡག་ག་ཅིག་ཡོད་མ་རེད། སློབ་ཕྲུག་ཚང་མས་ཡག་པོ་ཞེ་དྲག་བྲིས་ཤག་གསུང་གི་འདུག་དེ་ནས་ད་ང་ག་རེ་ཞུ་དགོས་རེད། ལམ་ཁ་ཟུར་ལ་ཁྲོམ་སྟོན་མཁན། ལམ་ཁ་གི་ཟུར་ལ་ཁྲོམ་སྟོན་མཁན་ཟེར་ན་ག་རེ་རེད། बाटोको साइडमा बिजनेस गर्ने। ང་ཕྱུག་པོ་མ་རེད། ང་ལ་མགྲོན་ཁང་ཡང་མེད། ག་རེ་ཟ་འདི་འདྲའི་ག་རེ་ཟ་ཚོང་ཁང་ཡང་མེད། ལམ་ཁ་གི་ཟུར་ལ་ཚོང་རྒྱག་དགོས་ཡིན་ན་ཡང་སོ་སོའི་སྐད་གལ་ཆེན་པོ་རེད་བསམ་ནས་ངས་མན་ཇུ་ཤྲི་ལ་འདི་འདྲའི་ལས་ཀ་བྱེད་ཡག་འགོ་བཙུགས་པ་ཡིན། ཁྱེད་རང་ཚོ་ད་ནི་གནས་ཚད་ཡག་པོ་ཡོད་རེད་བ། བྱས་ཙང་ཁྱེད་རང་ཚོས་ད་སོ་སོའི་སྤྱི་ཚོགས་ཀྱི་དོན་དག་ལ་གཅིག་བྱེད་མ་ཐུབ་ན། མི་ཚེ་སྟོང་པ་རེད་བསམ་གྱི་འདུག་མི་ཚེ་སྟོང་ཟད། སྟོང་ཟད་ཟེར་ན། སྟོང་ཟད་ཟེར་ན། बेमतलबमा समय तिर्नुलाई སྟོང་ཟད་ཟེར་གྱི་ཡོད་རེད། མི་ཚེ་སྟོང་ཟད་རེད་བསམ་གྱི་འདུག་སོ་སོའི་སྤྱི་ཚོགས་ལ། ད་ལྟ་བོད་པའི་གི་གཏམ་དཔེ་ཅིག་འདི་ལ་ཅིག་ཡོད་རེད་ས། ཚིགས་བཅད་གཉིས་ཡོད་རེད་ས། ཁྱེད་རང་ད་ལྟ་བར་དུ་གསོན་པོ་བསྡད་ཡག་འདི་ཞིང་པ་ཚོའི་བཀའ་དྲིན་རེད། ཞིང་པ་མེད་ན་ཁྱེད་རང་ལ་འབྲས་རག་གི་རེད་པས། རག་གི་མ་རེད་པ། ཞིང་པ་ཚོའི་བཀའ་དྲིན་གྱིས་ཁྱེད་རང་ད་ལྟ་གསོན་པོ་བསྡད་ཡོད་རེད། འདི་གི་ལན་སློག་དགོས་རེད། ལན་སློག་དགོས་རེད་ཟེར་ན། དགུན་ཕར་འཁོར་ན་སྐོར་ཚར་དེ་སོང་ཙང་སྤྱི་ཚོགས་ལ་སོ་སོ་གཅིག་པོ་མ་ཡིན་པ། སྤྱི་ཚོགས་ལ་ཞབས་ཕྱི་ཅིག་ཞུ་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཟེར་ནས་དཔེ་ཆའི་ནང་ལ་ཡང་དེ་འདྲས་འདུག་ད་ག་རེ་ཟ། ང་ཚོ་ལབ་ཡག་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ཚར་བ་དང་། ལབ་ཚར་བ་དང་དོན་དག་ཡང་ཞེ་དྲག་གསལ་པོ་ཧ་གོ་གི་ཡོད་མ་རེད། ཉམས་ལེན་ད་ཕར་བཞག་རེད་བ། བྱས་ཙང་ད་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་དེ་དངོས་གནས་དྲང་གནས་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། འདི་འདྲ་རེད་ས། དེ་ནས་ད་མདོར་བསྡུས་ནས་ཞུས་པ་ཡིན་ན། ད་ང་རང་ཚོ་འདི་དཀའ་ངལ་འཕྲད་བསྡད་ཡོད་རེད་པ། ད་ལྟ་ཤར་པ་ཚོའི་སྐད་ཉམས་བསྡད་ཡོད་རེད། འབྲས་ལྗོངས་ཀྱི་སྐད་མང་ཆེ་བ་རྒྱབ་ཐུབ་ཀྱི་ཡོད་མ་རེད། ཨ་ནི་ག་རེ་ཡོལ་མོ་དང་ཚང་མའི་གནས་ཚུལ་འདི་རེད་པ། ད་དཀའ་ངལ་ཆེན་པོ་ཅིག་གི་ནང་ལ་ཡོད་རེད། ཤར་པ་ཚོ་ཡང་ཤར་པའི་སྐད་རྒྱབ་ཐུབ་ཀྱི་ཡོད་མ་རེད། ད་མང་ཚོགས་ལ་འདི་ཁྱེད་རང་ཚོ་ཡི་གེ་རེད་ད་ཟེར་ན། ཨ་ལས་རེད་པས་ཟེར་གི་རེད། བྱས་ཙང་དཀའ་ངལ་ཆེན་པོ་ཅིག་ལ་ འཕྲད་བསྡད་ཡོད་རེད། ཨ་ནི་ང་རང་ཚོ་ངོས་ནས་ཆུང་ཆུང་ཅིག་མ་གཏོགས་མ་བྱུང་ནས་ཅིག་བྱེད་དགོས་རེད་ཟེར་ནས་ད་འདི་འདྲ་ཟེར་གྱི་འདུག་ད་ཤིང་ནགས་ལ་མེ་ཤོར་བ་རེད་པ། ཤིང་ནགས་ཀྱི་ནང་ལ་ག་རེ་བསྡད་ཀྱི་ཡོད་རེད། སེམས་ཅན་ག་རེ་ག་རེ་བསྡད་ཀྱི་ཡོད་རེད། དོམ། གཟིག་ཕག་པ། ཕག་པ། སྟག་གླང་ཆེན། སྤྲེའུ་འདི་འདྲ་ཡོད་རེད་པ། ད་ཤིང་ནགས་ལ་མེ་ཤོར་བ་ཆ་བཞག་མེ་ཤོར་བ་ཆ་བཞག་ཚང་མ་བྲོས་ནས་ཕྱིན་ན་ཨ་ནི་སང་ཉིན་ད་ཤིང་ནགས་དགོས་རེད་པ། དེ་སོང་ཙང་ད་ངའི་ཚོད་བྱས་པ་ཡིན་ན་ད་ང་ད་ཆུང་ཆུང་ཅིག་རེད། ལམ་ཁ་ཟུར་ལ་ཁྲོམ་སྟོན་མཁན་བྱིའུ་ནང་བཞིན་ཅིག་རེད། ཡིན་ན་ཡང་སོ་སོའི་གི་སྤྱི་ཚོགས་ནང་ལ་མེ་ཤོར་བ་འདི་ལ་ཆུ་ཐོག་གང་། ཆུ་ཐོག་ཟེར་ན་ཅོ་ནེ་པཱལ་ཁ་ལ་རེད། ཆུ་ཅོ་བ་རི་ད། ཆུ་ཐོག་གང་ཆུ་ཡིན་ན་ཡང་ཤིང་ནགས་ལ་མེ་ཤོར་བ་དེ་ལ་སེལ་ཡག་གི་ཐབས་ཤེས་བྱས་ནས། འདི་ལ་རེ་བ་གང་ཡོད་མ་རེད། ཡིན་ན་ཡང་སོ་སོའི་ནུས་པ་གང་ཡོད་བཏོན་བྱས་བལྟས་དེ་ན་འགྲིག་གི་ཡོད་མ་རེད། འདི་སོ་ཤིང་ནགས་འདི་ང་རང་ཚོའི་ནང་ནང་བཞིན་རེད་པ། ད་ང་མི་ཆུང་ཆུང་ཅིག་རེད། དཔེར་ན་ད་ལམ་ཁ་གི་ཟུར་ལ་ཁྲོམ་སྟོན་མཁན་ཅིག་རེད། དེ་འདྲའི་ཅིག་གིས་ད་བོད་སྐད་སྲུང་སྐྱོབ་བྱེད་ཡ་ལ་ངས་ལོ་23དཀའ་ལས་བརྒྱབ་པ་རེད། བྱས་བྱས་ལས་ཀ་ཆེན་པོ་བྱས་པ་ཡིན་བསམ་གྱི་མི་འདུག་བྱིའུ་གི་མཆུ་ཏོའི་ནང་ལ་ཆུ་ཁྱེར་བྱས་ཐིགས་པ་ཅིག་ཤིང་ནགས་སྒང་ལ་བླུགས་པ་ཡིན། དེ་འདྲ་བསམ་གྱི་འདུག་ཕན་གྱི་མ་རེད་དེ། ངའི་སེམས་ཀྱི་ནང་ལ་ངས་གང་ཡོང་ཅི་ཡོང་བྱས་པ་ཡིན་བསམ་གྱི་རེད་པ། གང་ཡོང་ཅི་ཡོང་བྱས་ཟེར་ན་ག་རེ། གང་ཐུབ་ཐུབ། ཨོ། གང་ཐུབ་ཅི་ཐུབ་བྱས་པ་ཡིན་བསམ་གྱི་འདུག་དེ་འདྲ་བྱས་བྱས། དེ་འདྲ་ཟེར། དེ་ནས་བརྒྱ་ཆ་100། བརྒྱ་ཆ་100་ང་རང་གི། ད་ད་ལྟ་ཁྱེད་རང་ཚོ་ཁ་ཚ་ཕྱི་ལོགས་ཀྱི་མི་མ་རེད། སློབ་ཕྲུག་རེད། ཉི་མ་གཅིག་ཨབ་སེན་མེད། ད་ང་ཐེངས་གསུམ་ཁ་ཚ་པྲེ་ཤར་ན་དེ་ཐེངས་གསུམ་ན་བྱུང་། དེ་མ་གཏོགས་རྒན་ལགས་ཁ་སང་ང་ཏོག་ཙམ་གཉིད་ཤོར་ཏེ་ཐོག་ཁ་ལ་གཉིད་ཤོར་ཏེ་དུས་ཚོད་ལ་འགྲོ་ཐུབ་མ་བྱུང་། དེ་མ་གཏོགས་ཉི་མ་གཅིག་ཨབ་སེན་བསྡད་མེད། ཆར་པ་བཏང་པའི་སྐབས་ལ་ཡང་ང་དེ་སླེབས་དུས་འཛིན་གྲྭ་སྟོང་པ་སྟོང་རྐྱང་རེད། ད་ཁ་ས་ལྷག་པ་ལ་ནང་བཞིན་དེ་འགྲམ་ལ་ཡོད་རེད། རེད་པ། དེ་འདྲ་རེད། ད་དེ་འདྲ་བྱས་བྱས་ཨ་ནི་ད་ད་ལོ་ལོ་23འགྲོ་གི་ཡོད་རེད། དེ་ནས་ལྷག་པ་ལགས་དང་སུ་མན་ལགས་དང་བཟང་པོ་ལགས་ནང་བཞིན་མེད་ན་ད་ང་སྔོན་མ་ནས་ལས་ཀ་འདི་གཡུག་ཚར་བ་ཡོད། སེམས་ཤུགས་ཆག་ཡ་རེད། ཟླ་བ་གཅིག་ཙམ་སློབ་སྦྱོང་བྱས་ཡང་བརླག་འགྲོ་གི་འདུག་ཡང་གསར་པ་ཅིག་ཡོང་གི་འདུག་ཉི་མ་ཁ་ཤས་ཤིག་བསྡད་ཡང་བརླག་འགྲོ་གི་འདུག་ཡིན་ནའི་ལས་ད་སེམས་ཤུགས་མ་ཆག་པ་བྱས་བྱས་ད་ལྟ་བར་དུ་འདི་བྱས་པ་ཡིན། ཞབས་ཕྱི་ཞུས་པ་ཡིན། ཨ་ནི་ཁྱེད་རང་ཚོ་ནང་བཞིན་ད་སྦྱང་མཁན་མེད་ན། ད་ནི་མན་ཇུ་ཤྲི་སྒོ་རྒྱབ་ཡ་རེད་པ། མང་པོ་མེད་ན་ཡང་ཉུང་ཉུང་ཅིག་ཡོང་གི་ཡོད་རེད། ཉུང་ཉུང་འདི་ལ་བརྟེན་ནས་ད་ལྟ་མན་ཇུ་ཤྲི་ཚོར་བཞིན་པ་རེད། ཨོ་འདི་འདི་འདྲ་རེད། ཨ་ནི་ད་རྡོ་རྗེ་གདན་ངའི་སློབ་ཕྲུག་ག་ས་ག་ལ་ཡོད་རེད། ག་ས་ག་ལ་ཡོད་རེད། ད་ས་ཆ་ཚང་མ་ལ་ཡོད་རེད། ཨ་ནི་ཁ་ཤས་གནས་སྤོས་བཏང་ནས་བོད་སྐད་མུ་མཐུད་ནས་མ་རྒྱབ་ཡག་གོ་སྐབས་མ་རག་པ་འདི་འདྲ་ཡང་ཡོད་རེད། ཨ་ནི་ད་རྒྱུ་རྐྱེན་འདྲ་མི་འདྲ་ལ་བརྟེན་ནས་མུ་མཐུད་ནས་བོད་སྐད་སྦྱང་ཐུབ་ཡོད་མ་རེད། ད་དེ་འདྲ་སོང་ཙང་ད་ཚང་མ་ལ་བསམ་ནས་ད་ལྟ་ཡོད་བཞིན་པའི་སློབ་ཕྲུག་དང་སྔོན་མ་ལོ་23སྔོན་ལ་ཕེབས་པའི་སློབ་ཕྲུག་ཚང་མ་ལ་བསམ་ནས་ངས་གཞས་ཅིག་ཁྱེད་རང་ཚོ་ལ་སྙན་འབུལ་ཞུ་གི་ཡིན་ད། གཞས་འདི་དོན་དག་ག་རེ་རེད་ཟེར་ན། ད་གཞས་འདི་ཁ་སང་ངས་འདི་ལབ་ཡིན་པ། དབྱར་ཁ་དགུན་ཁ་དཔྱིད་ཀ་ག་རེ་ཟ། ཤར་ལྷོ་ནུབ་བྱང་། སྤྱི་ཟླ་དང་པོ་སྤྱི་ཟླ་གཉིས་པ། འདི་ལབ་ཡག་གི་ཆེད་དུ་ངས་གཞས་ཅིག་བསམ་བློ་མང་པོ་བཏང་པ་ཡིན། གཞས་འདི་ལ་བེག་གྷ་རའུན་ཌི་མིའུ་ཟིག་འདི་ང་པེ་ནོ་དགའ་པོ་ཡོད། སྒྲོལ་མ་ལགས་ལ་པེ་ནོ་བསླབ་མཁན་འདི་ལ་པེ་ནོ་ཅིག་གཞས་ཅིག་བཏང་ཐུབ་ཀྱི་རེད་པས་ཟེར་ནས་ངས་སྒྲོལ་མ་ལགས་ལ་བཀའ་འདྲི་ཞུས་པས། ཁོང་ཚོ་ལ་དུས་ཚོད་ཡོད་མ་རེད་གསུང་གི་འདུག་དེ་ནས་ངས་གཞས་ཅིག་བཙལ་བས། གཞས་མང་པོ་བཙལ་ནས་གཞས་ཅིག་རྙེད་བྱུང་། ད་གཞས་འདི་ག་འདྲ་རེད་ཟེར་ན། ཚིག་ཡོད་རེད་པ། ཚིག་ལས་རྣམ་འགྱུར་གལ་ཆེ་བ་རེད་པ། རྣམ་འགྱུར་ཟེར་ན་ག་རེ། ཧའོ་བའོ་རེད་པ། ཧའོ་བའོ་ནི་ཚང་མ་ཧ་གོ་གི་རེད་པ། དངོས་གནས་ཀྱི་ལབ་ཀྱི་ཡོད་དམ་མེད། ཚིག་ཨ་ནི་ཧའོ་བའོ་ཨ་ནི་དུན། དབྱངས་ཀྱི་དེ་དབྱངས་ནས་མི་གི་ཕི་ལིང་ཚོར་བ་དཔེ་ཤུགས་ཆེན་པོ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། དེ་སོང་ཙང་ད་ང་དབྱངས་འདི་དགའ་པོ་བྱུང་། འདིའི་ནང་ལ་ག་རེ་འདུག་ཟེར་ན། A thousand years ཁྱེད་རང་ཚོ་གོ་མྱོང་ངས། A thousand years གོ་མྱོང་ངས། ཚིག་ལ་གོ་མྱོང་ངས། ཚིག་རང་མོ་གོ་མྱོང་ངས། A thousand years ཚིག་ཡག་པོ་ཞིག་གོ་རེད། The day we met, frozen, I held my breath. Right from the start, I knew that I found a home for my heart. Beat fast, colors and promises, how to be brave, how can I love when I'm afraid to fall, watching you stand alone. All of my doubt suddenly goes away somehow. One step closer. ཁྱེད་རང་ཚོ་འདི་གོ་མ་མྱོང་ངས། ཨོ་ཁེ། ད་ང་གཞས་འདི་བཏང་གི་ཡིན་ད་རེད་པ། ཁ་པ།